དབྱིངས་སྦྱོང་ར་གླིང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལེགས་བཤད་དེ་ག་ལབ་ན། Whenever you think about giving up, look back at how far you have come. ནམ་ཞིག་ཁྱེད་ཀྱིས་མཚམས་འཇོག་བྱ་རྒྱུ་བསམ་ན། དེ་དུས་རང་ཉིད་ཇི་ཙམ་ཐག་རིང་དུ་སླེབས་པར་ཕྱི་མིག་ལྟ་དགོས། ད་དེའི་ཚིག་རེ་རེ་བྲིས་ཤིག་བྱས་པ་ཡིན་ན། Whenever ལབ་ན། ནམ། ནམ་ཡིན་ན། ག་དུས་ཡིན་ན། ནམ་ཞིག་ལ། You ལབ་ན་ཁྱེད་རང་གིས། Think ལབ་ན་བསམ་བློ་གཏོང་བ། བསམ་པ། About ལབ་ན་སྐོར་ལ། Giving up ལབ་ན་མཚམས་འཇོག་པ། མཚམས་འཇོག་ཡ་དེ་ཡང་སེམས་ཤུགས་ཆག་ནས་ཅིག་མཚམས་འཇོག་བྱ་རྒྱུ་དོ་དེ་འདྲ། Look back ལབ་ན་ཕྱི་མིག་ལྟ་བ། At ལབ་ན་ལ་ར། How ལབ་ན། How far ཇི་ཙམ་ཐག་རིང་པོ་ཞིག You have come. You have ཁྱེད་རང་ག་ཚོད་བར་དུ་ཇི་ཙམ་ཐག་རིང་ཟིག་སླེབས་ཚར་བ་དང་། ཨ་ནི་ཡོང་ཟིན་པ་དང་། འོ་དེ་འདྲ་ཅིག་ད་དེའི་ལེགས་བཤད་དེ་གི་དོན་དག་སྙིང་པོ་དེ་ག་ལབ་ན། ད་ང་ཚོས་བྱ་བ་བཟང་པོ་ག་རེ་བསྒྲུབས་པ་ཡིན་ན་ཡང་། འགོ་འཛུགས་པ་དང་ཨ་ནི། ད་ང་ཚོས་མཇུག་སྐྱོང་བ་དང་དེ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། འགོ་བཙུགས་ཡ་དེ་ལས་སླ་ཡིན་ན་མཇུག་སྐྱོང་དེ་དཀའ་ལས་ཁག་པོ་ཡིན་ཙང་མ། ད་ང་ཚོས་དཔེར་ན་ཡི་གེ་སྦྱང་བ་ཅིག་ཡིན་པ་ཡིན་ན། སློབ་སྦྱོང་ཟེར་ན་དང་པོ་ཁ་ཁ་ངང་ནས་སྦྱངས་ནས་ཁྱེད་རང་རིམ་པ་ཟིག་སླེབས་ཀྱི་འདུག་ད་འབྲི་ཀློག་བྱས་པ་དང་དེ་འདྲས་ཀྱི་སྐབས་ཐོག་དེ་ལ་ད་ཡིན་ན་ཞིག་དམིགས་བསལ་གྱི་ད་ང་ཡང་ཡག་པོ་ཆགས་ས་མ་རེད། ཡར་རྒྱས་དམིགས་བསལ་འགྲོ་ས་མ་རེད་བསམ་ནས་མཚམས་བཞག་པ་དེ་འདྲས་མ་ཡིན་པ། ཨ་ནི་ད་སོ་སོ་མཐར་ཕྱིན་པ་སོ་སོ་ཡག་པོ་ཆགས་ཡི་བར་དུ་དེ་བར་དུ་ཤུགས་རྒྱག་ནས་འགྲོ་དགོས་རེད་ཟེར། འོ་དེ་དང་དེ་བཞིན་གྱི་བྱ་བ་གང་ཞིག་ཡིན་ན། འགོ་བརྩམས་ནས་ཁྱེད་རང་གང་འཚམ་ཟིག་སླེབས་དུས་སྐབས་ཐོག་དེ་ལ། ཨ་ནི་སེམས་ཤུགས་ཆག་ནས་ད་ཡོང་ས་མ་རེད། ད་ང་མཇུག་འཁྱོངས་ཐུབ་ས་མ་རེད། དེ་འདྲས་མ་བསམ་པ་ཅིག་ད་ལྟ་བར་དུ་ཁྱེད་རང་ག་རེ་ཆགས་པ་དེ་སྔར་གྱི་དཀའ་ལས་བརྒྱབ་ནས་ཡོང་རྒྱུ་གི་དེའི་གྲུབ་འབྲས་ཡིན་ཙང་། དེ་ནས་མུ་མཐུད་ནས་མཇུག་སྐྱོང་བ་ཡིན་ན། ཁྱེད་རང་ལ་ཅིག་ག་ལ་གྲུབ་འབྲས་ཨ་ནི་གཡུར་དུ་ཟ་བ་ཡོང་བ། གྲུབ་འབྲས་ཆེན་པོ་ཡོང་གི་ཡོད། དེ་འདྲས་སོང་ཙང་ནམ་ཡིན་ནའི་སོ་སོ་གི་བྱ་བ་ག་རེ་བསྒྲུབས་པ་ཡིན་ནའི་ཅིག་སྐུ་མཚམས་ཅིག་ལ་སླེབས་དུས་ཙམ་མ་ད་ཕྱིར་ནུར་བྱེད་རྒྱུ་བ་དེ་འདྲས་མ་ཡིན་པ་ཅིག་མུ་མཐུད་དུ། ད་ང་ད་ལྟ་བར་འདི་སླེབས་རྒྱུ་དེ་ད་སྔོན་མ་གི་ངེད་ཀྱི་དཀའ་ལས་བརྒྱབ་ནོ་དེ་འདྲའི་གི་གྲུབ་འབྲས་རེད་བསམ་ནས་མུ་མཐུད་དེ་ལས་ཀྱང་ཡར་རྒྱས་གཏང་དགོས་ཡ་ཅོ་ར། ཡར་རྒྱས་དང་ག་རེ་ཡིན་ན་ལེགས་འགྲུབ་ཡོང་བ་དང་། འོ་དེ་འདྲས་ལ་སེམས་ཤུགས་མ་ཆག་པ་བྱས་ནས་འགྲོ་དགོས་རེད། སེམས་ཤུགས་མ་ཆག་དེ་སྔར་བྱས་བཞག་ནོ་དེ་ལ་བརྟེན་ནས་མ་ཕྱིར་མིག་ལྟ་ནས། འོ་སོ་སོ་ག་ཚོད་བར་དུ་སླེབས་ཚར་འདུག་ཟེར་ར། འོ་མུ་མཐུད་དུ་མདུན་སྐྱོད་བྱེད་དགོས་རེད། འོ་དེ་འདྲས་ཞིག་རེད་དོ་རྣམ་པ་ཚོ།